འོ་ད་འདི་གཉིས་ཀྱི་སྐོར་ལ་དོགས་པ་རྣམས་ཀྱིས་དཔྱད་པ་ཡིན་ན་དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིན་ཞེས་སོགས་ཀྱིས་མ་གསུངས་ཤིང་འདྲེན་ས་རེད་རོ། འཇུག་པ་རང་འགྲེལ་ནང་དུ་ཡང་དེ་ལ་དོན་དམ་པ་ནི་ཡང་དག་པར་གཟིགས་པ་རྣམས་ཀྱི་ཡེ་ཤེས་ཀྱི་ཁྱད་པར་གྱིས་ཡུལ་གཉིས་ཀྱི་བདག་གི་ངོ་བོ་རྙེད་པ་ཡིན་གྱི་ཞེས་སོགས་ཀྱིས། ད་དགོངས་པ་རབ་གསལ་བྱས་པ་ཡིན་ན་འདིའི་སྐོར་སུ་གསལ་བྱེད་དེ་བང་རིམ་གྱི་ནང་འགྲེལ་ཆེན་དེ་ཡིན་ས་རེད། ད་གཞན་པ་ཅིག་ཞུ་ཡ་ལ་ང་ཚོ་གོང་དུ་ཕར་ཕྱིན་སྐབས་དང་པོའི་སྒྲུབ་པ་རང་གི་ངོ་བོ་ལ་འདོད་པའི་སྐོར་སུ་འདི་གཉིས་ལ་རྟགས་གསལ་གཏོང་སྟངས་ན་བརྗོད་ར། འོ་དེ་ཚོ་ཚང་མ་གཅིག་པ་ནང་བཞིན་ཡིན་ས་རེད་བསམ་ན་བརྗོད་འདུག་ར། འདི་གཉིས་ཀྱི་ངོ་བོ་བཞག་སྟངས་དང་དབྱེ་བ་བཞག་སྟངས་དང་ཡང་འདི་གཉིས་རྟོགས་རིམ་དེ་ཚོ་དེ་ཕལ་ཆེར་གཅིག་པ་མེད་འགྲོ་བསམ་ན་བརྗོད་འདུག་ད་ལེའུ་3པ་ནང་དུ་ཡང་ང་ཚོ་དོན་དམ་དོན་བྱེད་ནུས་པ་གང་ཞེས་པའི་སྐོར་སུ་འདི་གཉིས་ཀྱི་མཚན་གཞི་དང་མཚན་ཉིད་གང་བསྟན་མིན་སྐོར་ལ་ཡང་དོགས་པ་བྱེད་སྟངས་དེ་ཡང་གཅིག་པ་ཡིན་ས་རེད། ལེའུ་3པ་ནི་དངོས་གནས་ཁོ་སེམས་ཙམ་པའི་སྐོར་སུ་ཐུན་མོང་མ་ཡིན་པའི་འདི་གཉིས་ཀྱི་མཚན་ཉིད་དེ་འོག་ཏུ་ཡང་དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེའང་དེ་ཉིད་ཡིན་ཞེས་པའི་སྐོར་སུ་དོན་དམ་བདེན་པའི་མཚན་ཉིད་དང་ཀུན་རྫོབ་བདེན་པའི་མཚན་ཉིད་ཐུན་མོང་མ་ཡིན་པ་དེ་བཞག་འདུག་ཨ་རེད། ཨ་ནི་ལེའུ་3པའི་རྟགས་གསལ་གཏོང་དུས་ང་ཚོ་འདི་གཉིས་ཀྱི་མཚན་ཉིད་དང་མཚན་གཞི་ལ་རྩོད་ཟེར་ན་འོག་ཏུ་ཡང་ཁོ་དོ་དེ་ཡང་ཡོད་ན་འོག་ཏུ་ཡང་བཏང་བཞག་ན་འགྲིག་ཡིན་ས་རེད་རོ། འོ་དེ་འདྲས་ཅིག་རེད་ཤག་ད་འདི་མ་བཞག་འོང་དུས་དང་པོ་འདི་གཉིས་ཀྱི་མཚན་ཉིད་སྒང་ལ་དོགས་པ་རྣམས་ཀྱིས་དཔྱད་པ་ཡིན་ན། ང་ཚོ་འདི་གཉིས་ཀྱི་མཚན་ཉིད་ནང་བཞིན་བཞག་སྟངས་བྱས་པ་ཡིན་ན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གཉིས་ལྡན་གང་ཞིག་དེ་རང་ཉིད་ལ་ལྟོས་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་དང་། ཐ་སྙད་དཔྱོད་བྱེད་ཚད་མ་གཉིས་ལྡན་གང་ཞིག་ཐ་སྙད་དཔྱོད་བྱེད་ཚད་མ་ཁྱོད་ལ་ཐ་སྙད་དཔྱོད་བྱེད་ཚད་མར་སོང་བ་ཟེར་ཅིག་བཞག་སྟངས་བྱོས་ར། འོ་དེ་གཅིག་དང་། ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་དེ་དོན་དམ་བདེན་པའི་མཚན་ཉིད་དང་། ཐ་སྙད་དཔྱོད་བྱེད་ཚད་མ་གཉིས་ལྡན་ཀུན་རྫོབ་བདེན་པའི་མཚན་ཉིད། དེ་ཡང་སངས་རྒྱས་ཀྱི་མཁྱེན་ཚུལ་བསྡུས་མ་བསྡུས། འོ་དེ་ཚོ་བང་རིམ་བྱས་ནས་བཞག་སྟངས་བྱོས་འདུག་ད་དང་པོ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་མ་སོང་སྐོར་ལ་ཡང་རྟགས་གསལ་ནང་བཞིན་བཏང་པ་ཡིན་ན་ཡ། དོན་དམ་བདེན་པ་ཡིན་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གཉིས་ལྡན་གང་ཞིག་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་དེ་ཁྱོད་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་ཅིག་ཡིན་དགོས་པར་ཐལ། འདོད་ཟེར་ན་ད་དོན་དམ་བདེན་པ་རྟོགས་ན་དེ་རྟོགས་དགོས་པར་ཐལ། ཁོ་དོན་དམ་བདེན་པའི་མཚན་ཉིད་རེད་པ་ད། འདོད་ཟེར་བ་ཡིན་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གཉིས་ལྡན་གང་ཞིག་ཡ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཁྱོད་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་དེ་རྟོགས་པར་ཐལ་ཟེར་བ། འདོད་ཟེར་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་དེ་སྟོང་ཉིད་ལ་རིགས་ཤེས་ཚད་མར་སོང་བ་དེ་རྟོགས་པར་ཐལ། འདོད་ཟེར་ན་རིགས་ཤེས་ཚད་མ་དེ་སྟོང་ཉིད་ལ་རིགས་ཤེས་ཚད་མ་ཡིན་པར་རྟོགས་པར་ཐལ་ཟེར་བ། འདོད་ཟེར་བ་ཡིན་ན་ད་རིགས་ཤེས་ཚད་མ་དེ་སྟོང་ཉིད་ལ་རིགས་ཤེས་ཚད་མ་ཡིན་པ་དེ་ཆོས་ཅན། སྟོང་ཉིད་ཡིན་པར་ཐལ། ད་དེ་འདོད་ཟེར་བ་ན་ག་རེའི་སྟེང་དུ་སྟོང་ཉིད་རེད་ཟེར། ད་དེ། དཔེར་ན་ཡང་སྨྱུ་གུའི་སྟེང་དུ་ཆོས་ཉིད་ཡོད་ར། སྨྱུ་གུའི་སྟེང་དུ་ཆོས་ཉིད་རྟོགས་པའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་སྨྱུ་གུའི་སྟེང་དུ་ཆོས་ཉིད་ལ་རིགས་ཤེས་ཚད་མ་ཡིན་པ་དེ་སྟོང་ཉིད་ཡིན་ཟེར་ན། དེ་སྨྱུ་གུའི་སྟེང་དུ་སྟོང་ཉིད་ཡིན་པར་ཐལ། འདོད་ཟེར་སྨྱུ་གུའི་སྟེང་དུ་སྟོང་ཉིད་མ་ཡིན་པར་ཐལ། རིགས་ཤེས་ཚད་མའི་སྟེང་དུ་སྟོང་ཉིད་ཡིན་པའི་ཕྱིར་རོ། ཡིན་པར་ཐལ། རིགས་ཤེས་ཚད་མ་དེ་མཐར་ཐུག་དེ་སྨྱུ་གུ་ཆོས་ཉིད་ལ་རིགས་ཤེས་ཚད་མ་ཡིན་པ་དེ། རིགས་ཤེས་ཚད་མ་ཁོ་རང་ལ་ཡོད་ར། དེ་ཁྱད་ཆོས་རེད་བ། དེ་རྟོགས་པ་དང་། དེ་ལ་ཚད་མ་ཡིན་པ་ཟེར་ཡ་ན་དང་། དེ་ལ་ཚད་མ་སོང་བ་ཟེར་ཁོའི་སྟེང་དུ་ཚུར་བཞག་ཆོག་ས་རེད་བ་རེད། འོ་དེ་གཅིག་རེད། ད་ཡིན་གཉིས་ཀའི་སྟེང་དུ་ཆོས་ཉིད་ཡིན་ན་ཅིག་ལབ་པ་ཡིན་ན། ཨ་ནི་གང་ཟག་གི་སྟེང་དུ་ཆོས་ཉིད་རྟོགས་པའི་གི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཁྱོད་གང་ཟག་གི་སྟེང་དུ་ཆོས་ཉིད་དེ་ལ་རིགས་ཤེས་ཚད་མ་སོང་བ་དེ་གཉིས་ཀའི་སྟེང་དུ་སྟོང་ཉིད་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། གང་ཟག་བདག་མེད་མ་ཡིན་པར་ཐལ་ར། གང་ཟག་གི་སྟེང་དུ་ཆོས་ཉིད་དེ་གང་ཟག་བདག་མེད་བཞག་དགོས་ར། གང་ཟག་བདག་མེད་མ་ཡིན་པར་ཐལ། ཆོས་ཀྱི་བདག་མེད་ཡིན་པའི་ཕྱིར་ཏེ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་གི་སྟེང་དུ་ཡང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྟེང་དུ་ཆོས་ཉིད་དེ་ཡིན་པའི་ཕྱིར་རོ་ཟེར་ནས། འོ་དེ་གཅིག་བཏང་ཡོད་ས་རེད། ད་གང་ཟག་གི་སྟེང་དུ་ཆོས་ཉིད་དེ་ག་རང་རེད། རིགས་ཤེས་ཚད་མ་སོང་བ་ཟེར་ཡ་དེ་ཕར་ཞོག་གང་ཟག་གི་སྟེང་དུ་ཕར་ཡོད་རེད། གང་ཟག་གི་སྟེང་དུ་ཆོས་ཉིད་རེད་མ་གཏོགས་པའི་རིགས་ཤེས་ཚད་མའི་གི་སྟེང་དུ་སྟོང་ཉིད་མ་རེད་ཟེར་ན། ཨ་ནི་རིགས་ཤེས་ཚད་མ་ཁྱད་གཞི་བཟུང་ནས་ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ། རིགས་ཤེས་ཚད་མའི་ཁྱད་གཞི་བཟུང་ནས། གང་ཟག་གི་སྟེང་དུ་ཆོས་ཉིད་ལ་རིགས་ཤེས་ཚད་མ་སོང་བ་རྟོགས་ཡ་མེད་པར་ཐལ། ཕར་བཏང་ཆོག་རེད་རོ། ག་རེ་རེད་ཟེར་དུས་ང་ཚོ། ད་གང་ཟག་གི་བདག་མེད་ཡིན་བསམ་ན། གང་ཟག་བདག་མེད་ཡིན་བསམ་ན་ཟེར་དགོས་ར། ད་གང་ཟག་གི་སྟེང་དུ་ཆོས་ཉིད་ཡིན་བསམ་ན་ཁྱད་གཞི་དེ་ད་གང་རུང་གི་ཁྱད་གཞི་བཟུང་དགོས་རེད་མ་གཏོགས་པའི། ཨ་ནི་མི་སྣང་སོགས་ཟེར་ཡ་ན་དང་། ང་ཚོ་ཤེས་པ་ཡ་ག་བ་དེ་ཚོ་ཁྱད་གཞི་བཟུང་ནས་ཡང་རྟོགས་ཐུབ་ཀྱི་ཡོད་མ་རེད། ད་རྟོགས་ཐུབ་ཨ་ད་རིགས་ཤེས་ཚད་མ་ཁྱད་གཞི་བཟུང་ནས་ཨ་ནི་གང་ཟག་གི་སྟེང་དུ་ཆོས་ཉིད་ལ་རིགས་ཤེས་ཚད་མ་སོང་བ་དེ་ཡིན་པ་དེ་རྟོགས་ཡ་ཡོད། ཆོག་ཨ་ད་དེ་སོང་བ་དེ་སྟོང་ཉིད་ཡིན་པའི་ཕྱིར་རོ་ཟེར་ནས། ད་འབྲེལ་བ་ན་ཅིག་ཡོད་ན་མེད་ན་གང་ཤེས་དེ་འདྲས་ན་ཅིག་བཏང་ཡོད་ཡིན་ས་རེད་རོ། འོ་དེ་ཅི་ད་སོང་བ་དེ་མ་ཡིན། སོང་བ་དེ་ཕར་ཞོག་ཡོད་རེད། ཚད་མ་ལ་ཡོད་མ་རེད་ཟེར་ན། ཨ་ནི་རིགས་ཤེས་ཚད་མ་དེ། གང་ཟག་གི་སྟེང་དུ་ཆོས་ཉིད་དེ་ལ་རིགས་ཚད་མ་ཡིན་པ་དེ་ཡང་ཨ་ནི། རིགས་ཤེས་ཚད་མ་ལ་མེད་པར་ཐལ། མེད་ཙང་དེ་ལ་ཤེས་པ་ཡིན་པ་དང་། དེ་ལ་མངོན་སུམ་ཚད་མ་ཡིན་པ་དང་། དེ་ཚོ་མངོན་སུམ་ཚད་མ་ཁོ་རང་ལ་མེད་པར་ཐལ། ཨ་ནི་མངོན་སུམ་ཚད་མ་ཡིན་པ་དེ་མངོན་སུམ་ཚད་མ་ལ་མེད་པར་ཐལ། མ་ཡིན་པ་དང་མངོན་སུམ་ཚད་མ་ཡུལ་ལ་ཚད་མ་ཡིན་པ་དེ་མངོན་སུམ་ཚད་མ་ལ་མེད་པའི་ཕྱིར། ཚད་མ་ཟེར་ཡ་དེ་ཡུལ་གཅིག་ལ་ཚད་མ་ཡིན་དགོས་ཀྱི་ར། ཡུལ་ལ་ཚད་མ་ཡིན་པ་དེ་ལ་ཚད་མ་ཟེར་དགོས་ར། ཨ་ནི་དེ་ཡིན་སོང་ན་ཚད་མ་ག་བ་ཡོད་ན་ཡུལ་ལ་ཚད་མ་ཡིན་པ་དེ་ཡོད་དགོས་ཀྱི་ར། ཨ་ནི་ཚད་མ་དེ་མཐོང་ལམ་བར་ཆད་མེད་ལམ་སྟེང་དུ་ཡོད་སོང་ན་དེ་ལ་ཚད་མ་ཡིན་པ་དེ་ཡང་བར་ཆད་མེད་ལམ་སྟེང་དུ་འདུག་ཨ་ནི་ཚད་མ་སོང་བ་དེ་ཡང་བར་ཆད་མེད་ལམ་སྟེང་དུ་འདུག་དེ་ཡིན་སོང་ན་ཚད་མ་སོང་བ་དེ་ཆོས་ཉིད་ཡིན་ཟེར་གྱི་འདུག་ད་དེ་ཆོས་ཉིད་དེ་བར་ཆད་མེད་ལམ་སྟེང་དུ་ཆོས་ཉིད་ཆགས་འགྲོ་གི་འདུག་མདོར་བསྡུས་ན་གང་ཟག་སྟེང་དུ་ཆོས་ཉིད་རྟོགས་པའི་མཐོང་ལམ་བར་ཆད་མེད་ལམ་དེ། གང་ཟག་སྟེང་དུ་ཆོས་ཉིད་ལ་ཚད་མ་སོང་བ་དེ་གང་ཟག་བདག་མེད་ཡིན་དགོས་ཟེར་གཅིག་ལབ་དགོས་ཐུག་གི་འདུག་ཡང་ན། ཡང་བར་ཆད་མེད་ལམ་སྟེང་དུ་ཆོས་ཉིད་ཡིན་ཟེར་ལབ་དགོས་གཉིས་ཐུག་གི་འདུག་ཟེར་ཏེ་གཅིག་དེ་དེ་ཡིན་ས་རེད་ར། ད་མཚན་ཉིད་དེ་བཞག་གི་མིན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ལ་བཞག་གི་ཡིན་ཟེར་བ་ཡིན་ན་ད་གཅིག་པ་རེད། སྟོང་ཉིད་ཆོས་ཅན་ཟེར་དགོས་ར། ད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པར་ཐལ། འདོད་ཟེར་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པར་ཐལ། འདོད་ཟེར་ན་དེ་ཆོས་ཅན། རིགས་པས་དཔྱད་བཟོད་དུ་གྲུབ་པར་ཐལ། ཅེས་བཏང་ཡོད་ས་རེད། རིགས་པས་དཔྱད་བཟོད་དུ་གྲུབ་པར་ཐལ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པའི་ཕྱིར། ཆོག་པར་ཐལ། རིགས་པས་དཔྱད་བཟོད་མི་བཟོད་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་མ་རྙེད་ཡིན་པའི་ཕྱིར་རོ་ཟེར་ན་ར། ད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མ་ཟེར་ཡ་ན་དང་། སྤྱིར་བཏང་རིགས་ཤེས་ཚད་མ་ཟེར་ཡ་ན་དང་། དེ་ཁོ་ན་ཉིད་ལ་དཔྱོད་པའི་བློ་ཟེར་ཡ་ན་དང་། འོ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཟེར་ཡ་དེ་ཚོ་གཅིག་པ་མིན་འགྲོ་ར། དེ་ཡིན་དུས་ཚང་མ་ལ་ཡ་དེ་ལུང་དེ་ཕར་ཅིག་དྲངས་བྱུང་ཡིན་ས་རེད། ད་དེ་ལ་ལུང་དོན་བྱས་ན་རིགས་པས་རྙེད་ཟེར་དེ་དཔྱད་མཐའ་ལ་རྙེད་པའི་དོན་ཡིན། བཙལ་བའི་འོག་ཏུ་རྙེད་པའི་དོན་རེད་མ་གཏོགས་པའི་རྟོགས་པ་ཙམ་གྱིས་ལ་བཞག་གི་མིན་ཟེར་ན། འོ་བཙལ་བའི་འོག་ཏུ་རྙེད་ཟེར་ན་རིགས་པས་དཔྱད་བཟོད་དུ་གྲུབ་དགོས་པར་ཐལ། འདོད་ཟེར་ན་ཡ་ཆོས་ཉིད་ལ་སོགས་པ་དེ་དག་བཙལ་བའི་འོག་ཏུ་གྲུབ་ཡ་མེད་པར་ཐལ་ཟེར་བ། བཙལ་བའི་འོག་ཏུ་གྲུབ་ཡ་མེད་ཟེར་ན་ང་ཚོ་རྩ་ཤེས་འགྲེལ་ཆེན་ད་ལྟ་ཤོག་གྲངས་61་ནས་བྱོན་འདུག་སྔར་མྱུ་གུ་ལ་སོགས་པ་བདེན་པར་ཡོད་དང་མེད་བཙལ་བའི་འོག་ཏུ་བདེན་མེད་རིགས་ཤེས་ཀྱིས་རྙེད་པས་གསུངས་པ་ལྟར། དེ་སྔར་མྱུ་གུ་ལ་སོགས་པ་དེ་དག་ལ་བདེན་པར་གྲུབ་པ་ཡོད་མེད་བཙལ་བའི་འོག་ཏུ་བདེན་མེད་དེ་རིགས་ཤེས་ཚད་མས་རྙེད་ཀྱི་རེད། སླར་ཡང་བདེན་མེད་དེ་བདེན་པར་ཡོད་མེད་བཙལ་བའི་ཚེ་བདེན་མེད་མི་རྙེད་ཀྱང་དེ་མ་རྙེད་པར་མི་འགྱུར་ལ་ཟེར། ད་འདི་སྤྱིར་བཏང་འདི་ལ་འདི་སིལ་བུ་ན་ཅིག་ཏུ་འདུག་གང་ཟག་ཁོ་རང་གིས་ཡང་དཔྱད་ནས་རྙེད་ཀྱི་རེད་ཟེར་ཡ་ན་ཅིག་ཏུ་གོ་བ་དེ་ལེན་དགོས་ཟེར་ར། བཙལ་བཙལ་བཙལ་བྱས་ནས་ཐ་མ་ལ་སྟོང་ཉིད་རྙེད་ཀྱི་རེད། ཡང་སྟོང་ཉིད་དེ་ཁྱད་ཆོས་བཟུང་ན་ཡང་བདེན་པར་གྲུབ་པ་ཡོད་མེད་དཔྱད་པའི་མཐའ་ལ་ཡང་སྟོང་ཉིད་དེ་རྙེད་ཀྱི་མ་རེད། དེ་རྙེད་ན་རིགས་པས་དཔྱད་བཟོད་དུ་གྲུབ་དགོས་ཟེར་ཡ་ན་ཅིག་འདུག་ཡིན་ཚིག་ཁོ་རང་ནང་ལ་ཡང་ང་ཚོ་སྔར་མྱུ་གུ་ལ་སོགས་པ་བདེན་པར་ཡོད་མེད་བཙལ་བའི་འོག་ཏུ་བདེན་མེད་རིགས་ཤེས་ཀྱིས་རྙེད་ཟེར་དེ་གསུངས་ར། ད་བཙལ་བའི་འོག་ཏུ་བདེན་མེད་རྙེད་ཡ་འདུག་ཟེར་བ། མྱུ་གུ་ལ་བདེན་པར་ཡོད་མེད་བཙལ་བའི་འོག་ཏུ་སྟོང་ཉིད་རྙེད་ཡ་ཡོད་བསམ་ན་སྟོང་ཉིད་ལ་བདེན་པར་ཡོད་མེད་བཙལ་བའི་འོག་ཏུ་ཡང་རྙེད་ཡ་ཡོད་དགོས་ར། དེ་མ་དགོས་ན་མྱུ་གུ་བདེན་མེད་ཡོད་མེད་བཙལ་བའི་འོག་ཏུ་སྟོང་ཉིད་རྙེད་སྟངས་ག་རེ་རེད། མྱུ་གུ་ལ་བདེན་པར་གྲུབ་མ་གྲུབ་བཙལ་ནས་བདེན་མེད་མ་རྙེད་དུས་སྟོང་ཉིད་རྙེད་རེད་ཟེར་གྱི་རེད་བ། དེ་ཡིན་བསམ་ན་སྟོང་ཉིད་དེ་ཡང་བདེན་པར་ཡོད་མེད་བཙལ་བའི་འོག་ཏུ་སྟོང་ཉིད་བདེན་པར་མ་གྲུབ་པ་རྙེད་ཡོང་དུས་ཚང་མ་ལ་བཙལ་བའི་འོག་ཏུ་རྙེད་དགོས་དགོས་ནས་དེ་ཡིན་བསམ་ན་རིགས་པས་དཔྱད་བཟོད་དུ་གྲུབ་འགྲོ་གི་འདུག་ཟེར་ཏེ། འོ་ད་དེ་མཚན་ཉིད་སྐོར་ལ་དེ་འདྲའི་ནང་གི་དཔྱད་པ་བྱས་ཡོད་མེད་འགྲོ། ད་འདི་ཉིད་རྟོགས་རིམ་སྐོར་ལ་ཡང་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ད་སྤྱི་མཐུན་ནང་བཞིན་དུ་ག་རེ་ཡོད་རེད་ཟེར་ན་དོན་དམ་བདེན་པ་སྔོན་ལ་རྟོགས་ནས་སྟོང་ཉིད་ཀུན་རྫོབ་བདེན་པ་ཤུགས་ལ་རྟོགས་དགོས་ཀྱི་རེད་ཟེར་བ་རེད། དེ་རེད་དེ་ད་ང་ཚོ་ནམ་རྒྱུན་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་ཟེར་ཡོང་དུས། གཅིག་ལབ་སྟངས་གཅིག་ཡོད་ར། དོན་དམ་བདེན་པ་རྟོགས་པའི་གི་ཐབས་དེ་ལ་ཐ་སྙད་བདེན་པ་བྱ་དགོས་རེད། རྗེ་རིན་པོ་ཆེ་དབུ་མའི་ལྟ་ཁྲིད་ནང་ལ་ཡང་དེ་ག་རང་དེ་གསུངས་ད། དང་པོ་ཀུན་རྫོབ་བདེན་པ་ནི་ཟེར་དོན་དམ་པ་བདེན་པ་རྟོགས་པའི་ཐབས་ཡིན་ཏེ་ཟེར་དེ་གསུངས་ད། ཨ་རེ་རྗེ་བཙུན་གྱི་རིགས་པ་དྲུག་ཅུ་པའི་གི་ཟིན་བྲིས་ནང་ལ་ཡང་ཐ་སྙད་བདེན་པ་རྟོགས་པ་དེ་དོན་དམ་བདེན་པ་རྟོགས་པའི་གི་ཐབས་ཡིན་པའི་ཕྱིར་རོ་ཟེར་ཏེ་དང་པོ་ཐ་སྙད་བདེན་པ་རྟོགས་དགོས་པ་ན་ཅིག་གསུངས་འདུག་འོ་དེ་གསུངས་ཚང་མ་ལ་དེའི་གོ་རིམ་དེ་ལ་ཡང་རྟེན་འབྲེལ་ཕྲ་རགས་ཟེར་ཡ་ན་དང་ཁ་ཤས་ཀྱིས་རྟེན་འབྲེལ་རྟོགས་པ་ལ་བཞག་དགོས་རེད་ཟེར་ཡ་ན་དང་གང་ལྟར་ད་འདི་ཉིད་ནང་ལ་ཡང་དོན་དམ་བདེན་པ་ཐབས་བྱུང་དང་ཐ་སྙད་བདེན་པ་ཐབས་ལ་བཞག་ཡོད་ར། དེ་ཡིན་དུས་ཀུན་རྫོབ་བདེན་པ་དེ་སྔོན་ལ་རྟོགས་དགོས་ཀྱི་རེད་ཟེར་ན་ད་ང་ཚོ་ཀུན་རྫོབ་བདེན་པ་རྟོགས་པ་ལ་དབུ་མའི་ལྟ་བ་གཉིས་པ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་ད་ཡོངས་གྲགས་ཅིག་དེ་རེད་ཨ་རེད། འོ་གཅིག་དེ་རེད། གཉིས་ནི་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་རྟོགས་ཚུལ་དེ་ཧ་གོ་དགོས་ཀྱི་རེད་ཨ་རེད། དོན་དམ་བདེན་པ་རྟོགས་ཚུལ་ནི་སྟོང་ཉིད་རྟོགས་ཚུལ་དེ་ག་རང་རེད་བ། ད་དོན་དམ་བདེན་པ་དང་སྟོང་ཉིད་རྟོགས་ཚུལ་གཉིས་དེ་གཅིག་པ་རེད། ད་སྟོང་ཉིད་དོན་དམ་བདེན་པ་རྟོགས་ཚུལ་ནི་གོ་ཆོད་ཁ་ཁ་ན་ཅིག་ཡོད་རེད་མ་གཏོགས་པའི་དོན་དམ་བདེན་པ་རྟོགས་སྟོང་ཉིད་རྟོགས་ཟེར་ཡ་ན་ད་ཆོས་ཉིད་རྟོགས་དེ་བཞིན་ཉིད་རྟོགས་ཡང་དག་ལྟ་རྟོགས་ཟེར་ཡ་དེ་ཚོ་གཅིག་པ་གཅིག་རྐྱང་རེད་བ། ཡིན་ས་རེད་ད། འོ་དེ་གཅིག་བྱས། ད་ཀུན་རྫོབ་བདེན་པ་རྟོགས་པའི་ཚུལ་དེ་ནམ་རྒྱུན་ང་ཚོ་འདི་འདྲའི་ནང་བཞག་དགོས་མེད་འགྲོ་བསམ་རེ་བྱུང་འདུག་སྣང་སྟོང་སྒྱུ་མ་ལྟ་བུ་ཟེར་ཡ་སྣང་ན་མི་མཚུངས་པ་རྟོགས་པ་ཟེར་ཡ་འདི་ལྟར་རོ། རྟོག་པ་ལ་སྣང་བ་ལྟར་མ་གྲུབ་པ་རྟོགས་ནས་སྟོང་ཉིད་རྟོགས་དགོས་པ་རེད་དེ། ཡིན་ན་ཡང་རྟོག་པ་ལ་བདེན་པར་གྲུབ་པ་སྣང་ཞིང་ཡུལ་གྱི་སྟེང་དུ་བདེན་པར་གྲུབ་པ་མི་གནས་པ་གཉིས་པོ་དེ་སྣང་ཡ་དེ་དང་ཡུལ་གྱི་སྟེང་དུ་གནས་ཚུལ་གཉིས་པོ་དེ་ཏག་ཏག་ར་མི་འཕྲོད་ཡ་ཅིག་དང་ཆ་མི་འཕྲོད་པ་དེ་ཤེས་འོང་དུས་ཚང་མ་ལ་ཀུན་རྫོབ་ཕྲ་མོ་རྟོགས་ཟེར་དགོས་ཡིན་ས་རེད། དེ་ལ་སྣང་སྟོང་སྒྱུ་མ་ལྟ་བུ་ཟེར་ཡ་དེ་ཡང་དེ་གསུང་དགོས་རེད་ཟེར་གྱི་འདུག་རྒན་ཚོས་རོ། སྣང་སྟོང་སྒྱུ་མ་ལྟ་བུ་ཤེས་བྱའི་བྱ་བ་ཟེར་སོ་བདུན་དུ་དེ་གསུང་བ་ནང་བཞིན། འོ་དེ་ཚོ་ཡར་བསྒྲིགས་ནས་ད་ང་ཚོས་རྟོག་པ་ལ་སྣང་བ་ལྟར་མ་གྲུབ་པ་རྟོགས་ན་རྟོག་བཅས་རྟོགས་དགོས་ཟེར་ན། ད་རྟོག་པ་ལ་སྣང་བ་ལྟར་དཔེར་ན་བུམ་པ་འདྲ་པོ་ཅིག་ཡིན་པ་ནི་བུམ་འཛིན་རྟོག་པ་ལ་སྣང་བ་ལྟར་མ་གྲུབ་པ་རྟོགས་ན་ཡང་སྟོང་ཉིད་རྟོགས་ཀྱི་རེད་པས་ཀུན་རྫོབ་བདེན་པ་རྟོགས་ཀྱི་རེད། སྟོང་ཉིད་རྟོགས་ཀྱི་རེད་ཟེར་ན་བུམ་འཛིན་རྟོག་པ་ལ་སྣང་བ་ལྟར་མ་གྲུབ་པ་དེ་ག་རེ་རེད་ཟེར་ད་དེ། ག་རེའི་སྟེང་དུ་ཆོས་ཉིད་རེད་ཟེར། བུམ་པའི་སྟེང་དུ་ཆོས་ཉིད་རེད་པས་བུམ་འཛིན་རྟོག་པའི་སྟེང་དུ་ཆོས་ཉིད་རེད་ཟེར་བ། བུམ་པ་སྣང་བ་ལྟར་མ་གྲུབ་པ་བུམ་པའི་ཆོས་ཉིད་རེད་ཟེར་དགོས་ར་ཡང་། བུམ་པ་སྣང་བ་ལྟར་མ་གྲུབ་པ་བུམ་པའི་ཆོས་ཉིད་ཡིན་ཟེར་ན་བུམ་པ་སྣང་བ་ལྟར་མ་གྲུབ་པ་རྟོགས་བྱེད་པའི་སྣང་མཁན་དེ་སུ་རེད་ཟེར་ན་བུམ་འཛིན་རྟོག་པ་རེད་ཟེར་དགོས་ར་ཡང་། ད་བུམ་པ་དེ་བུམ་འཛིན་རྟོག་པ་སྣང་བ་ལྟར་མ་གྲུབ་པ་དེ་སྟོང་ཉིད་ཡིན་ཟེར་ན་བུམ་འཛིན་རྟོག་པའི་ཁྱད་གཞི་བཟུང་ནས་སྣང་བ་ལྟར་མ་གྲུབ་པ་རྟོགས་ཡ་ཡོད་ར། བུམ་འཛིན་རྟོག་པའི་ཁྱད་གཞི་བཟུང་ནས་བུམ་པ་བདེན་པར་གྲུབ་པ་སྣང་གི་རེད་དེ། སྣང་གི་འདུག་དེ་སྣང་བ་ལྟར་གྲུབ་ཀྱི་མི་འདུག་གསུངས་ཏེ་སྟོང་ཉིད་རྟོགས་འོང་དགོས་ར། དེ་དུས་བུམ་འཛིན་རྟོག་པ་ཁྱད་གཞི་བཟུང་ས་ར། དེ་དུས་བུམ་འཛིན་རྟོག་པའི་སྟེང་དུ་ཆོས་ཉིད་ཆགས་བསྡད་འདུག་འོ་དེ་གཅིག་པ་གཅིག་རྐྱང་གང་ཟག་བདག་འཛིན་ཡང་གཅིག་པ་རེད་ད། གང་ཟག་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་གིས་སྣང་བ་ལྟར་མ་གྲུབ་པ་རྟོགས་འདུག་གང་ཟག་བདག་མེད་རྟོགས་འགྲོ་གི་རེད། དེ་རྟོགས་ནི་གང་ཟག་བདག་མེད་རྟོགས་བསྡད་འདུག་ད་མ་རྟོགས་པ་ད་ཆོས་ཀྱི་བདག་མེད་རྟོགས་ཡོད་ཕྱིར། རྟོགས་པ་ད་གང་ཟག་བདག་འཛིན་ཁྱད་གཞི་བཟུང་ནས་ཡང་དེ་ཡི་སྣང་བ་ལྟར་མ་གྲུབ་པ་རྟོགས་ཡོད་ཕྱིར། ཁྱད་གཞི་གང་ཟག་བདག་འཛིན་ཡིན་པའི་ཕྱིར་རོ། འོ་དེ་རེད། གང་ཟག་བདག་མེད་ཀྱི་ཁྱད་གཞི་དེ་ལ་ཆོས་དང་གང་ཟག་གཉིས་སུ་ཕྱེ་ཆོས་འོང་ཡ་ཡོད་མ་རེད། ད་འོང་ཡ་ཡོད་མ་རེད་ཟེར་ན་ཡོད་ཨ་ད་གང་ཟག་བདག་འཛིན་འོང་ཡ་ཡོད་པའི་ཕྱིར། ཨ་ད་གང་ཟག་བདག་འཛིན་དེ་སྣང་བ་ལྟར་མ་གྲུབ་པ་རྟོགས་ན་ཡང་གང་ཟག་བདག་མེད་རྟོགས་དགོས་པ་གང་ཞིག་ཁྱད་གཞི་དེ་གང་ཟག་བདག་འཛིན་བཞག་དགོས་ཡོད་ཕྱིར་རོ་ཟེར་ན། ད་དེ་ལ་སྐོར་ར་ཁ་ཤས་བརྗོད་ཡ་ཡོད་ཡིན་ས་རེད་རོ། ད་བརྗོད་དེ་རྟོགས་ཡ་མེད་ན་ཅི་ལབ་ན་ད་གོ་རྒྱུ་ཚོར་རྒྱུ་མེད་ཆགས་འགྲོ་ཡིན་ས་རེད། བདག་འཛིན་ཁྱད་གཞི་བཟུང་ནས་སྣང་བ་ལྟར་མ་གྲུབ་པ་རྟོགས་ཚར་དུས་བདག་འཛིན་ཁོ་རང་གི་སྣང་ཚུལ་ལ་བལྟས་ནས་མ་གྲུབ་པ་ཟེར་དགོས་ར། ད་བདག་འཛིན་ཁོ་རང་གི་ག་རེ་སྣང་གི་འདུག་ཟེར་ན་བདག་ཏུ་གྲུབ་པ་སྣང་གི་འདུག་ད་དེ་སྣང་བ་ནང་བཞིན་འདུག་མི་འདུག་དཔྱད་པ་བྱས་ནས་མེད་པ་རྟོགས་ཚང་མ་ལ་ཁོ་བདག་འཛིན་གཞི་རྩ་བྱས་ནས་འགྲོ་གི་འདུག་འགྲོ་ཡ་དེ། ཡིན་ན་ཡང་བདག་འཛིན་གྱི་སྣང་བ་ལྟར་མ་གྲུབ་པ་རྟོགས་མི་འདུག་ཟེར། ཕར་ཕྱོགས་ཁྱད་གཞི་གང་ཟག་བཟུང་ནས་ཡང་གི་བདག་འཛིན་ག་འདྲའི་སྣང་གི་འདུག་རྟོགས་རེད་ཟེར་ན་ཡང་གོ་རྒྱུ་ཅིག་འདུག་འདུག་དེ་ཡིན་ན་ང་ཚོ་ཆོས་ཅན་འཕེན་དུས་གང་ཟག་བདག་འཛིན་ཆོས་ཅན་འཕེན་ཆོག་གི་རེད། འོ་དེ་འདྲའི་ཅིག་དང་ཡོད་མི་འགྲོ། ད་དེ་ཡོད་ཟེར་ན་ད་གང་ཟག་བདག་འཛིན་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་གཞི་མཐུན་ཆགས་འགྲོ་ཡིན་ས་རེད་རོ། འོ་དེ། རྟོག་པ་ལ་སྣང་བ་ལྟར་མ་གྲུབ་པ་རྟོགས་པ་དེ་ཀུན་རྫོབ་བདེན་པ་རྟོགས་ཚུལ་ལ་བཞག་ན་ཡང་དེ་བཏང་ཆོག་གི་རེད། ད་ཁོ་དོན་དམ་བདེན་པའི་རྟོགས་ཚུལ་ལ་བཞག་ན་ཡང་དེ་བཏང་ཆོག་གི་རེད་ར། ད་ཀུན་རྫོབ་བདེན་པ་རྟོགས་ཚུལ་དངོས་གནས་དེ་ད་ང་ཚོ་ནང་བཞིན་བྱ་བ་ནང་བཞིན། དང་པོ་ཡུལ་གྱི་སྟེང་དུ་བདེན་པ་མེད་པ་དེ་རིགས་ཤེས་ཚད་མ་ལ་བརྟེན་ནས་རྟོགས། དེའི་རྗེས་སུ་གང་བདེན་པར་གྲུབ་པ་སྣང་བའི་བློ་དེ་འཁྲུལ་གཞི་ཡིན་པ་དང་གང་བདེན་པར་འཛིན་པའི་བློ་དེ་ལོག་ཤེས་ཡིན་པ་དེ་རིགས་ཤེས་ཚད་མས་ཀྱིས་རྟོགས་པའི་ནུས་པ་དེ་ལ་བརྟེན་ནས་ཡང་ ཨ་ནི་གང་བདེན་པར་གྲུབ་པ་སྣང་བ་དང་ཡུལ་ལ་མི་གནས་པ་དང་ཡུལ་ཅན་གྱི་དེ་ལྟར་སྣང་བ་གཉིས་པོ་དེ་སྣང་ཚུལ་མི་མཐུན་པ་རྟོགས་ར། དེ་ལ་ང་ཚོ་སྣང་སྟོང་སྒྱུ་མ་ལྟ་བུ་ཟེར་ཡ་ནི་དང་སྣང་ནས་མི་ཚུད་པ་ཟེར་ཡ་དེ། འོ་དེ་ཚོ་དེ་ལ་ཡང་ཀུན་རྫོབ་ཕྲ་མོ་ཟེར་ནས་ཡང་དེ་ཡིན་ས་རེད་རོ། དེ་དུས་ད་གཙོ་བོ་ནི་ད་ཁ་སང་གོང་དུ་ང་ཚོ་ལེའུ་དང་